འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་ཕྲུ་གུ་ཞིག་གིས་གོང་ས་མཆོག་ལ་འཐམ་ཆོག་ཞུ་བའི་སྐོར་ལ་གསལ་བཤད་གནང་པའི་སྐོར། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་སོ་སོའི་ཕ་མེས་ཡང་མེས་ཀྱི་རྒྱལ་ཁབ་ཨའི་ལན་དང་ཁྱིམ་མཚེས་བྱང་ཨའི་ལན་ནང་ལ་སྐོར་སྐྱོད་གནང་པའི་སྐོར་དང་། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་འཕེན་པ་དེ་ནི་ད་ཕན་གྱི་ནུས་པ་ཆེ་ཤོས་རེད་ཅེས་དབྱེ་ཞིབ་པས་བཤད་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྡི་ལིར་གསར་འགོད་པ་རྣམས་ལ་ལན་འདེབས་གནང་པའི་སྐབས། རྒྱ་གར་གྱི་ཕྲུ་གུ་ཞིག་གིས་གོང་ས་མཆོག་ལ་འཐམ་ཆོག་པ་ཞུ་བའི་བརྙན་ཐུང་བཅད་གཏུབ་བྱས་པ་སོགས་གཞི་མེད་མཚན་ཤས་ཆགས་ཡོད་རེད་ཅེས་གསུངས་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ཉེ་ལམ་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གྲོང་ཁྱེར་ཧ་རི་ཡ་ནར་རྟེན་གཞི་བྱས་པའི་M3M་ཐེབས་རྩས་ཇི་ལྟར་གསོལ་བ་བཏབ་པ་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་མཆོག་གིས་ཚོགས་པ་དེ་གའི་དགེ་ལས་དང་སློབ་ཕྲུག་རྣམས་ལ་བཀའ་སློབ་གནང་བའི་ལས་རིམ་ཐོག་རྒྱ་གར་གྱི་བྱིས་པ་ཞིག་གིས་སྐུ་མདུན་ལ་འཐམ་ཆོག་པ་ཞེས་ཞུས་པའི་བརྙན་ཐུང་ཞིག་བཅད་གཏུབ་བྱས་ཏེ། རྒྱལ་སྤྱི་དང་རྒྱ་གར་གྱི་གསར་ཁང་ཆེ་ཁག་ཁག་ཅིག་དེ་བཞིན་སྤྱི་ཚོགས་དྲ་ལམ་ཁག་གི་ནང་བརྒྱུད་བསྒྲགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་ཤས་བཟོས་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། འདི་ཚེས་13་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཕྱི་རྒྱལ་གསར་འགོད་མཐུན་ཚོགས་ཀྱིས་གོ་སྒྲིག་གནང་བའི་ལས་རིམ་ཐོག་ཉེ་ལམ་༸གོང་ས་མཆོག་གིས་རྒྱ་གར་གྱི་བྱིས་པ་ཞིག་ལ་བྱམས་སྐྱོང་གནང་བའི་བརྙན་པར་དེ་དང་འབྲེལ་བའི་དོགས་འདྲི་ཞུས་པའི་བཀའ་ལན་དུ། I had liked to ask this question as to who is the real victim in this story. Some say the boy, the family, but I find that the boy is fine. He had spoken well after the event. The mother was fine. The mother had spoken well after the event. All the 120 students who were there in that event had no complaints whatsoever. I looked through all the interviews by the Tibetan media after the event was over. So at that time, there was nothing there. And it was already in the public media, in the public domain. མཛད་སྒོ་འདིའི་ཐོག་བྱིས་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཐམ་ཆོག་པའི་དགོངས་སྐོར་ཞུས་པའི་གནས་ཚུལ་དེ་དང་འབྲེལ་ནས། སྤྱི་ཚོགས་ནང་༸གོང་ས་མཆོག་ལ་གཞི་མེད་མཚན་ཤས་བཟོས་པ་དེ་ང་ཚོའི་སེམས་ལ་ཕོག་ཐུག་ཆེན་པོ་བྱུང་། ངས་ཁྱེད་ཚོ་ལ་འདྲི་ཡག་གི་གནད་དོན་དེ། གནས་ཚུལ་དེ་དང་འབྲེལ་བའི་གནོད་འཚེ་ཕོག་ཡུལ་དེ་སུ་ཆགས་ཀྱི་འདུག་གམ། མཛད་སྒོ་དེ་གྲོལ་བའི་རྗེས་བོད་པའི་གསར་ཁང་ཁག་གིས་མ་བུ་གཉིས་ལ་བཅར་འདྲི་ཞུས་པའི་ནང་། བྱིས་པ་དེས་ད་རེས་༸གོང་ས་མཆོག་མཇལ་བར་དཔེ་དགའ་པོ་བྱུང་ལ། སེམས་འགུལ་ཡང་ཆེན་པོ་ཐེབས་པ་སོགས་ཀྱི་ཉམས་མྱོང་ཡག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་བ་མ་ཟད། བྱིས་པ་དེའི་ཨ་མས་ཀྱང་ང་ཚོས་ཡུན་རིང་པོ་ནས་༸གོང་ས་ཏཱ་ལའི་བླ་མའི་མཇལ་ཁ་དང་བྱིན་རླབས་ལ་རེ་སྒུག་བྱས་ནས་བསྡད་པ་ཡིན། དེ་རིང་ང་ཚོ་ནང་མི་ཚང་མར་གོ་སྐབས་དེ་དངོས་སུ་ཐོབ་བྱུང་། དེ་རིང་༸གོང་ས་མཆོག་གི་བཀའ་སློབ་དང་བྱིན་རླབས་ཐོབ་པ་ང་ཚོའི་བསོད་ནམས་ཡིན་བསམ་གྱི་ཡོད་ཅེས་གསུངས་ཡོད་པ་དང་། དེ་བཞིན་ཚོགས་བཅར་བ་གཞན་ཚོས་ཀྱང་དེ་མཚུངས་བརྗོད་ཡོད་སྟབས། ཨ་མ་དང་བྱིས་པ། ཚོགས་བཅར་བ་ཚང་མའི་རེ་འདོད་ཡོངས་སུ་ཁེངས་ཡོད་པས། ཡང་སྙིང་གནད་དོན་འདི་དང་འབྲེལ་བའི་གཞི་མེད་མཚན་ཤས་ཀྱིས། གནོད་འཚེ་ཕོག་ཡུལ་ངོ་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་ཡོད་པ་རེད་ཅེས་དང་། Two members of the M3M delegation spoke at that event. Then His Holiness spoke at length about the topic and the seriousness of that topic. Nobody talks because that doesn't benefit anybody. That does not increase the TRP. དེར་བརྟེན་མཛད་སྒོ་འདིའི་བརྒྱུད་རིམ་ཁྱོན་ཡོངས་ཀྱི་དངོས་ཡོད་གནས་ཚུལ་ལ་རྒྱུས་ལོན་དང་བརྟག་དཔྱད་བྱས་ཡོད་ཚེ། དགུང་གྲངས་87་ལ་ཕེབས་པའི་སྐྱེས་བུ་ཞིག་སྐུ་ཞབས་གཡས་གཡོན་ནས་སྐུ་སྐྱོར་ཞུ་དགོས་པའི་སྐུ་མདུན་ཁོང་ལ་འདི་ལྟ་བུའི་གཞི་མེད་མཚན་ཤས་བཟོས་ན་འགྲོའམ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འདུལ་བ་འཛིན་པ་ཞིག་དང་། དེ་བཞིན་རྒྱུན་དུ་སྒོ་ལྔའི་དབང་ཤེད་ལ་བརྟེན་པའི་བདེ་བ་ནི་སྤང་བྱ་ཡིན་པར་གསུངས་གནང་མཁན་ཞིག་གིས། དེ་འདྲའི་ཐུགས་རེ་ཙམ་ཞིག་གིས་ཚོར་ཤེས་ལ་ཆགས་སྲིད་དམ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་ཚུལ་ཁྲིམས་ལ་དོགས་པ་རྣམ་རྟོག་གང་ཡང་མི་དགོས་པ་ཞིག་རེད། དེ་ལྟ་བུའི་སྐྱེས་བུ་ཞིག་ལ་གནས་ཚུལ་ཆ་ཚང་བར་ཤེས་རྟོགས་མི་བྱེད་པར་མཚན་ཤས་བཟོས་ན་འགྲིག་གི་རེད་དམ། ཅེས་གསུངས་གནང་སོང་ལ། དེ་བཞིན་སྲིད་སྐྱོང་མཆོག་གིས་མུ་མཐུད་དེ་གསུངས་གནང་དོན། Through our investigation and as per prima facie evidence, we found that the initial instigators are pro-Chinese sources. Now, you are all journalists. Please find out how this resurfaced again and who is trying to use that. Chinese sources, that itself explains the motivation behind making this video clip viral. It needs no explanation as to who would gain from maligning the image, reputation, and legacy of His Holiness the Dalai Lama. ང་ཚོས་ཞིབ་འཇུག་བྱས་པ་བརྒྱུད་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རྗེས་གནས་ཚུལ་དེ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱ་ཁག་གི་ནང་དཀྲོག་གཏམ་སྤེལ་བ་དེ་ནི་ རྒྱ་ནག་གཞུང་གི་ལས་དོན་ལ་རམ་འདེགས་བྱས་པ་འབའ་ཞིག་ཆགས་ཡོད་པ་རེད། དུས་ཡུན་རིང་པོ་འདི་ཙམ་གྱི་རྗེས་སུ་དཀྲོག་རྐྱེན་འདི་ལྟ་བུ་ཇི་ལྟར་བསླངས་པ་རེད་དམ། གནས་ཚུལ་དེ་སུས་བེད་སྤྱོད་བྱེད་ཀྱི་ཡོད་རེད་དམ། སྐྱབས་མགོན་རིན་པོ་ཆེ་ལ་མཚན་ཤས་དང་ཁོང་གི་ཆེ་མཐོང་མེད་པ་བཟོས་ན་ཁེ་ཕན་དེ་སུ་ལ་ཡོད་མེད་འགྲེལ་བརྗོད་བྱེད་མི་དགོས་པ་ཞིག་རེད། གནས་ཚུལ་འདིའི་དཀྲོག་རྐྱེན་བཟོ་སྟངས་ཀྱི་ཚབས་ཆེ་ཆུང་དང་། ཁྱབ་ཆེ་ཆུང་ལ་བལྟས་པ་ཡིན་ན་ཆབ་སྲིད་ཀྱི་གནད་འགག་ཅིག་ཡོད་པ་དེ་སྣང་མེད་དུ་འཇོག་མི་རུང་བ་ཞིག་རེད། ཅེས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་སོ་སོའི་ཕ་མེས་ཡང་མེས་ཀྱི་རྒྱལ་ཁབ་ཨའི་ལན་དང་ཁྱིམ་མཚེས་བྱང་ཨའི་ལན་ནང་སྐོར་སྐྱོད་གནང་ཡོད་པ་དང་། འདས་པའི་མི་ལོ་25འི་སྔོན་ལ་གཟའ་པ་སངས་བཟང་པོའི་གྲོས་མཐུན་ནང་གསལ་བ་ལྟར་དམངས་གཙོའི་སྒྲིག་འཛུགས་བསྐྱར་གསོ་བྱེད་རྒྱུར་སྐུལ་མ་གནང་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། དུས་རྒྱུན་སྲིད་འཛིན་ཇོ་བྷའི་ཌེན་གྱིས་རང་ཉིད་ནི་ཨའི་རིཤ་མི་རིགས་སམ་ཨའི་ལན་གྱི་མི་རྒྱུད་ཡིན་པ་གསུང་རྒྱུར་དགའ་པོ་ཡོད་མཁན་ཡིན་པ་ལྟར། ད་རེས་ཁོང་སོ་སོའི་ཕ་མེས་ཡང་མེས་ཀྱི་རྒྱལ་ཁབ་ལ་ཕེབས་ཡོད་པ་རེད། ཉིན་གསུམ་རིང་གི་སྐོར་སྐྱོད་འདིའི་རིང་ལ། ཁ་སང་ཨའི་ལན་གྱི་ཧྥམ་ལི་ཧའུ་སི་ཞེས་པ་རྒྱལ་ཁབ་ཀྱི་སྐུ་མགྲོན་སྣེ་ལེན་ཞུ་སར། སྲིད་བློན་ལིའོ་ཝ་རད་ཀར་གྱིས་སྲིད་འཛིན་ཇོ་བྷའི་ཌེན་ལ་ཕེབས་བསུ་སྣེ་ལེན་གནང་འདུག། Mr. President, really good to welcome you again to Farmleigh. དེ་རིང་ཡང་བསྐྱར་ཧྥམ་ལི་ཧའུ་སི་རུ་སྲིད་འཛིན་བྷའི་ཌེན་ལ་དགའ་བསུ་ཞུ་རྒྱུ་བྱུང་བ་དངོས་གནས་ཡག་པོ་བྱུང་། སྔོན་མ་2017ལོར་དུས་ཚོད་མ་འདྲ་བ་ཞིག་གི་སྐབས་སུ་ང་ཚོ་ཐུག་པ་རེད། ཡང་བསྐྱར་ཨའི་ལན་རུ་ཕེབས་པར་ཧ་ལས་པའི་ཡག་པོ་བྱུང་། ཨ་རི་དང་ཨའི་ལན་དབུ་ཁྲིད་གཉིས་ཀྱིས་ལྷན་དུ་བཀའ་མོལ་གནང་བའི་སྐབས་ལ། There really is an opportunity to make serious progress. ངའི་བསམ་ཚུལ་ལ་དངོས་གནས་ཡར་རྒྱས་ཆེན་པོ་འགྲོ་རྒྱུའི་གོ་སྐབས་འདུག། དེ་ནི་འདས་པའི་མི་ལོ་25འི་སྔོན་ལ་གྲོས་མཐུན་བཞག་པའི་རྐྱེན་ཙམ་མ་ཡིན་པར། དེང་སང་འཛམ་གླིང་ནང་ལྟོགས་པའི་དཀའ་ངལ་སེལ་རྒྱུ་དང་ཡུ་ཀེ་རེན་མི་ཚོ་ལ་ཨའི་ལན་ངོས་ནས་སྐྱབས་བཅོལ་སྤྲོད་རྒྱུ་ལ་གཞིགས་དུས། ཁྱེད་ཀྱི་རྒྱལ་ཁབ་འགོ་ཁྲིད་སྟངས་ལ་བརྟེན་ནས་འཛམ་གླིང་ནང་ནུས་པ་ཡོད་པའི་རྒྱལ་ཁབ་ཀྱི་ཕྱོགས་སུ་སླེབས་བཞིན་འདུག། དེའི་སྔོན་ལ་ཨའི་ལན་གྱི་སྲིད་འཛིན་ཕོ་བྲང་དུ་ཕེབས་པའི་སྐབས་ལ་དམག་གི་རུ་སྒྲིག་གི་བྱེད་སྒོ་རྒྱས་པར་སྤེལ་ནས། སྲིད་འཛིན་མཱི་ཁལ་ཌི་ཧི་གིན་སི་སྟན་ཤེད་རྣམ་གཉིས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལ་ཕེབས་བསུ་ཞུས་འདུག་ལ། སྲིད་འཛིན་བྷའི་ཌེན་གྱིས་ཁོང་གི་ལྷན་དུ་ཕེབས་པ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་སོ་ནམ་ཞིང་ལས་ཀྱི་དྲུང་ཆེ་ཊོམ་ཝིལ་སེག། ཨ་མི་རི་ཀའི་གཞུང་ཚབ་ཁི་ལེ་ཌི་ཁོ་ནན་སྲིད་འཛིན་ལ་ངོ་སྤྲོད་གནང་འདུག། ཁ་སང་ཨའི་ལན་གྱི་གྲོས་ཚོགས་རྒྱས་འཛོམས་ཐོག་ལ་སྲིད་འཛིན་བྷའི་ཌེན་གྱིས་གཏམ་བཤད་གནང་ཡོད་པ་འདི་ནི། ལོ་རྒྱུས་ནང་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་གྲོས་ཚོགས་གོང་འོག་གཉིས་ཀ་ཚང་འཛོམས་སར་གཏམ་བཤད་གནང་བ་ཐེངས་མ་བཞི་པ་ཆགས་འདུག། སྲིད་འཛིན་ཇོ་བྷའི་ཌེན་གྱི་པ་ཕ་དང་ཨ་མའི་ཕྱོགས་གཉིས་ཀའི་ཕ་མེས་ཡང་མེས་ཀྱི་ཕ་ཡུལ་ནི་ཨའི་ལན་གྱི་ས་ཆ་ཁག་མི་འདྲ་བ་གཉིས་ནས་ཡིན་པ་དང་། སྐོར་སྐྱོད་འདིའི་སྐབས་ལ་ས་ཆ་གཉིས་ཀར་ཕེབས་འདུག། དང་པོ་ཨ་མའི་ཕྱོགས་ཀྱི་ཕ་མེས་ཡང་མེས་ཀྱི་ས་ཆ་ཌུན་ཌལ་གྲོང་རྡལ་དུ་སྐོར་སྐྱོད་གནང་པའི་སྐབས་ལ་ས་གནས་མི་མང་སྟོང་ཕྲག་མང་པོས་ཁོང་ལ་དགའ་བསུ་ཞུས་འདུག། Even though it's raining in Ireland. ཕྱི་ལ་ཆར་པ་གཏོང་གི་འདུག། ཡིན་ན་ཡང་ང་ཚོའི་སེམས་ནང་ཉི་མ་ཤར་བསྡད་ཡོད། དངོས་གནས་ཇོ་བྷའི་ཌེན་འདི་ལ་ཕེབས་པ་ལས་ལྷག་པ་ག་རེ་ཡོད་རེད། སྤྱི་ལོ་1849ལོར་སྲིད་འཛིན་ཇོ་བྷའི་ཌེན་གྱི་ཨ་མའི་ཕྱོགས་ཀྱི་ཕ་མེས་ཡང་མེས་ཨོ་ཝིན་ཧྥི་ནེ་གན་གྱིས་ཨའི་ལན་ནས་ཨ་རིའི་ནིའུ་ཡོག་ལ་གྲུ་གཟིངས་ནང་ཐོན་པའི་སྐབས་སུ་མཚམས་རྟགས་ཆེ་ཤོས་ཁར་ལིང་ཧྥོར་ཌི་མཁར་རྫོང་མཐོང་ཡོད་པ་ལྟར། ད་རེས་སྲིད་འཛིན་ཇོ་བྷའི་ཌེན་མཁར་རྫོང་དེར་ཕེབས་པ་རེད་འདུག། སྲིད་འཛིན་ཇོ་བྷའི་ཌེན་ཨའི་ལན་རུ་ཉིན་གསུམ་རིང་སྐོར་སྐྱོད་ལ་ཕེབས་ཡོད་པ་རེད། དེའི་སྔོན་ལ་གཟའ་ལྷག་པའི་ཉིན་མོར་བྱང་ཨའི་ལན་གྱི་རྒྱལ་ས་སྦེལ་ཧྥ་སི་རུ་སྐོར་སྐྱོད་གནང་པའི་སྐབས། སྲིད་འཛིན་ཇོ་བྷའི་ཌེན་གྱིས་མི་ལོ་25འི་སྔོན་ལ་བྱང་ཨའི་ལན་དེ་ཨའི་ལན་དང་གཅིག་སྒྲིལ་བྱེད་རྒྱུ་ཡང་ན་དབྱིན་ཡུལ་གྱི་མངའ་ཁོངས་སུ་བསྡད་དགོས་མིན་གྱི་རྩོད་རྙོག་སེལ་ཆེད་གཟའ་པ་སངས་བཟང་པོའི་གྲོས་མཐུན་བཞག་ནས་ཞི་བདེ་ཆགས་པར་བསྟོད་བསྔགས་གནང་འདུག། ད་ལྟ་བྱང་ཨའི་ལན་ནང་ལ་ཉམས་ཆག་ཕྱིན་ཡང་ལོ་25འི་སྔོན་དབང་ཆ་བགོས་པའི་མཉམ་འབྲེལ་གྱི་གཞུང་དེ་བསྐྱར་གསོ་བྱས་ན་ཨ་མི་རི་ཀའི་ཚོང་ལས་ཁང་གིས་མ་རྩ་བཙུགས་རྒྱུ་མང་དུ་འགྲོ་རྒྱུ་རེད་ཅེས་གསུངས་འདུག། As a friend, I hope it's not too presumptuous for me to say. ང་ནི་ཁྱེད་ཚོའི་གྲོགས་པོ་ཞིག་ཡིན་པའི་ཆ་ནས་གཟའ་པ་སངས་བཟང་པོའི་གྲོས་མཐུན་ལྟར་དམངས་གཙོའི་སྒྲིག་འཛུགས་བཙུགས་པ་དེ་ཚོ་བྱང་ཨའི་ལན་གྱི་མ་འོངས་མདུན་ལམ་ལ་གནད་འགག་ཆགས་ཀྱི་ཡོད་རེད་ཟེར་ན་ཚད་ལས་བརྒལ་བ་ཆགས་ཀྱི་མ་རེད་དྲན་གྱི་ཡོད། གཟའ་པ་སངས་བཟང་པོའི་གྲོས་མཐུན་ལ་བརྟེན་ནས་བྱང་ཨའི་ལན་ནང་མི་ལོ་30ཙམ་གྱི་རིང་འཁྲུག་རྩོད་ཆེན་པོ་ལངས་པའི་རྗེས་ལ་དབྱིན་ཡུལ་མངའ་ཁོངས་སུ་བསྡད་རྒྱུ་ཐག་གཅོད་བྱུང་ནས་འཁྲུག་འཛིང་མཚམས་འཇོག་བྱུང་ཡོད་པ་རེད། གོང་གི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཉེ་ཆར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་འཕེན་པ་དེ་ནི་ད་ཕན་གྱི་ནུས་པ་ཆེ་ཤོས་རེད་ཅེས་གཞུང་གཉེར་གསར་ཁང་གིས་བཤད་པ་མ་ཟད། གནད་དོན་དབྱེ་ཞིབ་པས་རྒྱང་རིང་པོར་སྙོབ་པའི་མེ་ཤུགས་འཕུར་མདའ་ཡར་རྒྱས་མགྱོགས་པོ་གཏོང་ཐུབ་པའི་ནུས་པ་ལ་སླེབས་འདུག་ཅེས་བཤད་པའི་སྐོར་གྱི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རེས་གཟའ་ཕུར་བུ་སྤྱི་ཚེས་13གྱི་ཞོགས་པ་བྱང་ཀོ་རི་ཡས་ཉེན་ཚབས་ཆེ་བའི་མགྱོགས་མདེལ་གྱི་མེ་ཤུགས་འཕུར་མདེལ་གྱི་རིགས་གསར་པ་ཞིག་རྒྱང་སྤེལ་བྱས་ཡོད་པས། ཉི་ཧོང་གི་བྱང་ཕྱོགས་མཚོ་ཁའི་གྲོང་ཁྱེར་ཨོ་ཁ་ཨེ་རྡོ་གི་ནང་དུ་གཞུང་ནས་ཛ་དྲག་གི་ཉེན་ཁའི་བརྡ་ཁྱབ་བཏང་སྟེ། མི་མང་རྣམས་ས་འོག་ཏུ་ཉེན་གཡོལ་བྱེད་དགོས་བྱུང་བ་དང་། མེ་འཁོར་གྱི་འགྲིམ་འགྲུལ་ཁག་ཀྱང་མཚམས་འཇོག་བྱས་ཡོད་པས། ཉི་ཧོང་གི་ས་གནས་མི་མང་ཁག་ཅིག་གིས་སྐབས་དེར་མེ་འཁོར་ནང་དུ་ཡོད་གློ་བུར་གྱི་ཉེན་བརྡ་དེ་དག་གང་གི་དོན་དུ་ཡིན་མིན་ཤེས་མ་བྱུང་། མེ་འཁོར་བརྡབ་སྐྱོན་བྱུང་བའམ་ཡང་ན་ས་ཡོམ་བརྒྱབ་ཀྱི་ཡོད་སྲིད་པ་སོགས་ཚོད་དཔག་འདྲ་མིན་བྱས་པ་ཡིན། ཁྱུག་ཙམ་གྱི་རིང་འཇིགས་སྣང་གི་ཚོར་སྣང་ཆེན་པོ་ཞིག་བྱུང་སོགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཛ་དྲག་གི་བརྡ་ཁྱབ་འདི་བཏང་སྟེ་སྐར་མ་20འི་རྗེས་སུ་ཉི་ཧོང་གི་རྒྱལ་སྲུང་ལྷན་ཁང་ནས་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདེལ་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་གི་ས་མཚམས་ཀྱི་རྒྱ་མཚོའི་ཐོག་ལ་ལྷུང་ཡོད་པ་ར་སྤྲོད་བྱུང་སྟེ། གྲོང་ཁྱེར་ཨོ་ཁའེ་ཏོ་ནང་གི་ཉེན་བརྡ་ཁག་ཕྱིར་འཐེན་གནང་ཡོད་པ་རེད། ཉི་ཧོང་གི་བཀའ་ཤག་དྲུང་ཆེ་ཧི་རོ་ག་ཛུ་མ་ཚུ་ནོ་གིས། ミサイルの落下物層の危険性を གྲོང་ཁྱེར་ཨོ་ཁའེ་ཏོ་གི་ནང་ཛ་དྲག་གི་ཉེན་བརྡ་བཏང་སྟེ། ཁྱུག་ཙམ་གྱི་རིང་ཟང་ཟིང་གི་གནས་སྟངས་ཤིག་བྱུང་ཡོད་པར་དགོངས་སེལ་ཞུས་པ་དང་སྦྲགས། འོན་ཀྱང་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདེལ་རྒྱང་འཕེན་གྱི་སྐབས་སུ་ཉི་ཧོང་གི་མི་མང་ལ་ཉེན་བརྡ་གཏང་རྒྱུ་དང་། མི་མང་གི་བདེ་འཇགས་སྲུང་སྐྱོབ་བྱ་རྒྱུ་དེ་ནི་གཞུང་ནས་ལྷོད་གཡེང་གཏོང་ཐབས་མེད་པའི་ལས་འགན་གལ་ཆེ་ཤོས་ཤིག་ཡིན་པས། ཉེན་བརྡ་བཏང་པ་དེ་ནི་ནོར་འཁྲུལ་ཞིག་མིན་པ་སོགས་གསལ་བརྗོད་གནང་ཡོད་པ་རེད། 우리 군은 오늘07시23분경 평양 인근에서 ཡང་ལྷོ་ཀོ་རི་ཡ་གི་སྤྱི་ཁྱབ་དམག་དོན་ཁང་གི་མགྲིན་ཚབ་པ་ལི་སུའུ་ཅུན་གྱིས། བྱང་ཀོ་རི་ཡས་གཟའ་ཕུར་བུ་སྤྱི་ཚེས་13གྱི་ཞོགས་པའི་ཆུ་ཚོད་7དང་སྐར་མ་23གྱི་ཐོག་ལ། ཤར་རྒྱ་མཚོའི་ཐོག་སྒྱོགས་མདེལ་གསར་པའི་མེ་ཤུགས་འཕུར་མདེལ་རྒྱང་འཕེན་གསར་པ་ཞིག་ཚོད་ལྟ་བྱས་པ་དང་། རྒྱང་ཐག་ཀི་ལོ་མི་ཊར་1000ལྷག་ཙམ་འཕུར་སྐྱོད་བྱས་པའི་རྗེས་སུ། ཉི་ཧོང་དང་ལྷོ་ཀོ་རི་ཡ་གི་ས་མཚམས་ཀྱི་ཤར་རྒྱ་མཚོའི་ཐོག་ཏུ་ལྷུང་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གཟའ་ཟླ་བའི་ཉིན་མོ་གལ་ཆེའི་ཚོགས་འདུ་ཞིག་སྐོང་ཚོགས་ཀྱིས། བྱང་ཀོ་རི་ཡའི་བདེ་འཇགས་ལ་ཉེན་ཚབས་བཟོ་མཁན་ལ་ཡ་ལན་གྱི་ཆེད་དུ་དམག་གི་ནུས་པ་ཇེ་མཐོར་གཏོང་དགོས་རྒྱུའི་གཏམ་བཤད་སྤེལ་ཡོད་པ་དང་། གཏམ་བཤད་དེ་དག་ནི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀས་ཉེ་ཆར་གཞི་རྒྱ་ཆེ་བའི་མཉམ་འབྲེལ་གྱི་དམག་སྦྱོང་ཞིག་བྱས་ཡོད་པ་དེར་དམིགས་ཏེ་བྱས་པ་ཞིག་ཡིན་པ་དང་། ཨ་རི་དང་ལྷོ་ཀོ་རི་ཡ་གི་མཉམ་འབྲེལ་གྱི་དམག་སྦྱོང་དེའི་སྐབས་སུ། དམག་གི་གནམ་གྲུ་ས་ཐོག་ཏུ་བབས་མི་དགོས་པར། མཁའ་དབྱིངས་སུ་སྣུམ་བླུགས་ཐུབ་པའི་ལག་རྩལ་གསར་པ་ཞིག་ཀྱང་ཚོད་ལྟ་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་ནས་བྱང་ཀོ་རི་ཡས་བསྐྱར་དུ་མེ་ཤུགས་འཕུར་མདེལ་རྒྱང་འཕེན་བྱས་པ་དེ་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། དེའི་ནང་དུ་བྱང་ཀོ་རི་ཡ་དང་རྩོད་གཞི་ཁག་ཕྱི་འབྲེལ་གྱི་ཐབས་ལམ་ཐོག་ནས་སེལ་རྒྱུའི་སྒོ་ཕྱེ་མུས་ཡིན་པས། བྱང་ཀོ་རི་ཡ་ནས་བརྟན་ལྷིང་ལ་གཏོར་བཤིག་གི་བྱ་སྤྱོད་ཁག་འཕྲལ་དུ་མཚམས་འཇོག་གིས། ཕྱི་འབྲེལ་གྱི་ཐོག་ནས་གནད་དོན་ཐག་གཅོད་བྱེད་རྒྱུའི་དང་པོ་བྱེད་དགོས་པ་ཞིག་རེད་ཅེས་བཀོད་ཡོད་པ་རེད། ཁ་སང་ཨ་མི་རི་ཀའི་དབུས་ཞིབ་འཇུག་ལས་ཁུངས་ཀྱིས་གནམ་དམག་གི་མི་ཞིག་རྒྱལ་སྲུང་ལྷན་ཁང་གི་ཡུ་ཀུ་རེན་སྐོར་ལ་གསང་བ་གྱར་བ་དང་འབྲེལ་འཛིན་བཟུང་བྱས་ཡོད་པ་རེད། ཡང་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གྱིས་གསང་བ་ཤོར་ཡང་ཡུ་ཀུ་རེན་གྱི་དམག་ལ་གནོད་སྐྱོན་ཐེབས་རྒྱུ་མ་རེད་ཅེས་གསུངས་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་ཁུ་རེན་གྱི་དམག་འཁྲུག་ད་དུང་མཚམས་བཞག་མེད་པ་དང་བསྟུན་ནས། ཨ་མི་རི་ཀའི་མཐོ་རིམ་དཔོན་པོ་ཚོས་དེ་སྔ་ཡུ་ཁུ་རེན་དམག་འཁྲུག་དང་འབྲེལ་བའི་ཨ་རི་ཡི་གསང་བའི་ཡིག་ཆ་ཁག་ཅིག་ཕྱི་རུ་བསྐྱལ་ཡོད་པའི་གྱོང་གུད་ཉུང་དུ་གཏོང་ཐབས་བྱེད་བཞིན་པ་རེད། ཡིག་ཆ་དེ་དག་གི་ནང་དུ་ཡུ་ཁུ་རེན་གྱི་དམག་དོན་དང་འབྲེལ་ཡོད་ཀྱི་ཆ་འཕྲིན་དང་། དེ་བཞིན་ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོས་ཀིའི་ཧྥུ་ལ་རྒྱབ་སྐྱོར་ག་ཚད་བྱས་ཡོད་མེད་སྐོར་གྱི་དཔྱད་གཞིའི་ཡིག་ཆ་སོགས་ཚུད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དཔོན་པོ་ལོ་ཨིད་ཨཱ་སི་ཐིན་ལགས་ནས་རེས་གཟའ་མིག་དམར་ཉིན་ལ་གསར་འགོད་པ་ཚོར། ད་ཕན་ཡིག་ཆ་དེ་དག་གི་འབྱུང་ཁུངས་ངོ་མ་དེ་ད་དུང་སུས་ཀྱང་ཤེས་རྟོགས་བྱུང་ཐུབ་མེད་པ་རེད་ཅེས་འགྲེལ་བརྗོད་གནང་འདུག། We take this very seriously. ང་ཚོས་དོན་རྐྱེན་དེ་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། ང་ཚོས་ཡིག་ཆ་དེ་དག་གི་འབྱུང་ཁུངས་དང་གཞི་ཁྱོན་སོགས་ལག་ལ་མ་རྙེད་བར་དུ། དོན་རྐྱེན་དེ་ལ་ཞིབ་བཤེར་དང་རྩད་གཅོད་ནན་མོ་བྱ་རྒྱུ་ཡིན། དེ་ཡང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཨུ་རུ་སུ་ལ་ཕར་རྒོལ་བྱེད་པའི་འཆར་གཞི་དེ་ལ་འགྱུར་ལྡོག་ཐེབས་ཡོད་མེད་སྐོར་བཀའ་འདྲི་ཞུས་དུས། ཨ་རིའི་རྒྱལ་སྲུང་དཔོན་པོ་ལོ་ཨིད་ཨཱ་སི་ཐིན་ལགས་ནས། They will fight the enemy. ཁོ་ཚོ་ཡིས་དགྲ་བོ་དང་འཐབ་འཛིང་བྱེད་རྒྱུ་རེད། གཏན་འཁེལ་བྱས་ཟིན་པའི་འཆར་གཞི་ཞིག་ལ་བརྟེན་ནས་བསྡད་ཀྱི་མ་རེད། ད་ལྟ་ཡུ་ཁུ་རེན་གྱིས་འཆར་གཞི་ཧ་ཅང་ཡག་པོ་ཞིག་འགོ་བཙུགས་ཡོད་རེད། ཡིན་ནའི་འཆར་གཞི་དེའི་ནང་དོན་ཞིབ་ཕྲ་དེ་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་ཁོང་གཡས་གཡོན་གྱི་མཐོ་རིམ་དཔོན་པོ་ཚོས་མ་གཏོགས་མི་གཞན་ཚོས་ཤེས་ཀྱི་མ་རེད་ཅེས་གསུངས་འདུག། ཡང་གསར་འགོད་པས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་ལ་ཕྱི་རུ་བསྐྱལ་བའི་གསང་བའི་ཡིག་ཆ་དེས་ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོ་ལ་འབྱུང་འགྱུར་གསང་བའི་ཆ་འཕྲིན་མཉམ་སྤྱོད་བྱེད་ཕྱོགས་ཐད་ནས་གྱོང་གུད་དང་ཤུགས་རྐྱེན་ག་རེ་ཐེབས་སྲིད་པའི་སྐོར་བཀའ་འདྲི་ཞུས་དུས། Broadly, allies and partners, and these documents we have engaged ངས་ཞུ་འདོད་རྒྱུ་ཞིག་ལ། ང་ཚོས་འདས་པའི་ཉིན་འགའ་ཤས་རིང་ལ་མཐུན་གྲོགས་རྒྱལ་ཁབ་ཚོ་དང་གསང་བའི་ཡིག་ཆ་ཕྱི་རུ་བསྐྱལ་བའི་དོན་དག་སྐོར་ལ་གྲོས་མོལ་བྱས་པ་ཡིན། ང་ཚོ་ཡིས་ཕན་ཚུན་བར་གསང་བའི་ཡིག་ཆ་ལ་སྲུང་སྐྱོབ་ལེགས་པོ་བྱེད་རྒྱུ་ཐད་ནས་ཁས་ལེན་དམ་བཅའ་བཞག་ཐུབ་ཡོད་ཅེས་གསུངས་འདུག། Security partnerships. ད་ལན་ཕྱི་རུ་ཞུ་བའི་གསང་བའི་ཡིག་ཆ་དེའི་ནང་དུ་ཨ་མི་རི་ཀ་དང་ལྷོ་ཁོ་རེ་ཡ་གཉིས་ཀྱི་འབྲེལ་བ་སྐོར་ལ་འཁོད་ཡོད་པ་ཞིག་རེད། Part one of the leaks was that the U.S. was apparently listening. ཕྱི་རུ་བསྐྱལ་བའི་གསང་བའི་ཡིག་ཆ་ཞིག་གི་ནང་དུ་ཨ་མི་རི་ཀས་ལྷོ་ཁོ་རེ་ཡ་གཞུང་འཛིན་ནང་ཁུལ་གྱི་གྲོས་མོལ་ལ་ཉན་ནས། ལྷོ་ཁོ་རེ་ཡ་ཡི་གོ་མཚོན་འཚོང་རྒྱུ་ལ་མོས་མཐུན་ཡོད་མེད་ཤེས་འདོད་ཡོད་པ་རེད། ང་ཚོའི་གོ་མཚོན་དེ་ཁ་ཐུག་ཡུ་ཁུ་རེན་ལ་སྤྲད་ཆོག་གི་རེད། ཡང་ལྷོ་ཁོ་རེ་ཡ་ཡིས་ཨ་རིའི་ཚབ་བྱས་ནས་ཡུ་ཁུ་རེན་ལ་སྤྲོད་ཆོག་གི་རེད། དེ་བས་ཨ་རི་ཡིས་ལྷོ་ཁོ་རེ་ཡ་གཞུང་གིས་དེ་མཐོང་ཚུལ་བའི་ལྟ་སྟངས་དང་བསམ་ཚུལ་དེ་ཚོ་ཤེས་འདོད་ཡོད་པ་རེད། དབྱེ་ཞིབ་པ་གཞན་ཞིག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ད་རིང་གསང་བའི་ཡིག་ཆ་ཕྱི་རུ་བསྐྱལ་བ་དེ། སྔོན་མ་ནང་བཞིན་གནད་དོན་དེ་འདྲ་ཚབས་ཆེན་པོ་ཞིག་མ་རེད། ཡིན་ནའི་ཁོ་ཚོ་ལ་བློ་འཚབ་སྐྱེ་ས་གསར་པ་ཞིག་ཡོད་ཅེས་བརྗོད་འདུག། The one risk, I would say, is the use of this intelligence for ངས་ཟེར་བའི་ཉེན་ཁ་དེ་ནི་གསང་བའི་ཡིག་ཆ་དེ་ཚོ་ལ་བཟོ་བཅོས་བརྒྱབ་ནས་ཡིག་ཆ་རྫུན་བཟོ་བྱས་པ་དེ་རེད། ཁོ་ཚོས་ཡིག་ཆ་དེའི་ནང་དུ་ཨང་གྲངས་དང་པར་རིས་འགའ་ཤས་ལ་བཟོ་བཅོས་བརྒྱབ་ཡོད་པ་ང་ཚོས་མཐོང་ཐུབ་ཀྱི་འདུག་དེ་བས་ཕྱིར་གྱར་བའི་གསང་བའི་ཡིག་ཆ་ངོ་མ་དེ་བདེན་པ་ཡིན་མིན་གྱི་གནད་དོན་དེ་མ་རེད། ད་ལྟ་དྲ་རྒྱའི་སྒང་ལ་ཁྱབ་སྤེལ་འགྲོ་བཞིན་པའི་ཡིག་ཆ་དེ་བདེན་པ་ཡིན་མིན་གྱི་གནད་དོན་དེ་ཆགས་བསྡད་ཡོད་རེད། ཡུ་ཁུ་རེན་གྱི་རྒྱལ་སྲུང་ལྷན་ཁང་གིས་ཨུ་རུ་སུ་ནི་ད་རེས་གསང་བའི་ཡིག་ཆ་ཕྱིར་གྱར་བའི་དོན་རྐྱེན་གྱི་རྒྱབ་ལོགས་ལ་ལྐོག་ཇུས་འདོན་མཁན་ཡིན་པ་སྐྱོན་བརྗོད་བྱེད་བཞིན་པ་དང་། ཆེད་མཁས་པ་ཚོས་བརྗོད་པ་ལྟར་ན། ཕྱིར་གྱར་བའི་ཡིག་ཆ་དེའི་ནང་དུ་ཨུ་རུ་སུའི་དམག་མི་འདས་གྲོངས་སུ་ཕྱིན་པའི་གྲངས་འབོར་སྐོར་ལ་བཟོ་བཅོས་བརྒྱབ་ནས་མི་འབོར་དེ་ཧ་ལམ་བརྒྱ་ཆའི་ཕྱེད་ཀ་ཙམ་གྱིས་ཇེ་ཉུང་བཏང་ཡོད་པ་རེད། ཨུ་རུ་སུ་གཞུང་གི་མགྲིན་ཚབ་པས་ཁོ་ཚོའི་གསང་བའི་ཡིག་ཆ་དེ་ཕྱིར་གྱར་བའི་དོན་རྐྱེན་མ་བྱུང་སྔོན་ཙམ་ལ། ཨ་མི་རི་ཀ་དང་ནུབ་ཆིངས་སྒྲིག་འཛུགས་གཉིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་ནང་དུ་མཉམ་ཞུགས་བྱས་པའི་སྐོར་གསལ་པོ་ཧ་གོ་གི་ཡོད་ཅེས་བརྗོད་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨུ་རུ་སུས་ཡུ་ཀེ་རེན་ནང་དམག་བརྒྱབ་ནས་ས་ཆ་བཙན་བཟུང་གི་དམིགས་ཡུལ་ཡིན་པ་ནི་གསལ་པོ་ཡིན་པ་དང་། དམག་ས་རང་གི་གནས་སྟངས་སྐོར་ལ་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ཞིག་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དུར་ས་འདིའི་ནང་དུ་དུར་སྦས་བྱས་ཡོད་པ་དེ་སར་གེ་ཁོ་ཁྲ་ཁོ་ལགས་རེད། ཁོ་པའི་གྲོང་པ་ཁྱིམ་མཚེས་ཀྱིས་བརྗོད་པ་ལྟར་ན། ཁོང་ནི་མི་བཟང་པོ་ཞིག་རེད། ཁོང་ནི་གློག་སྐུད་འཐེན་རྒྱུ་དང་གློག་ཁྲིད་རྒྱུ་སོགས་གློག་གི་སྐོར་ནས་ལས་ཀ་གཉེར་མཁན་ཞིག་ཡིན་པ་དང་། ཁོ་རང་སྡོད་སའི་ཐོག་ཁང་དེའི་ནང་གི་བུད་མེད་དང་ཕྲུ་གུ་ཚོ་ལ་ལྟ་སྐྱོང་གནང་གི་ཡོད་རེད། ན་ནིང་ལོ་ཡི་དབྱར་ཁ་ས་ཆ་འདི་ནས་ཟླ་བ་2་རིང་གི་དམག་འཐབ་དྲག་པོ་བྱུང་བའི་སྐབས་སུ། ཁོང་འབར་མདེལ་ཞིག་ལྷུང་སྐབས་སྒབ་ཁུང་ནང་ལ་བྲོས་མ་ཐུབ་པར་ཚེ་སྲོག་ཤོར་སོང་བ་རེད། ས་གནས་ས་ཐོག་གི་མི་ཞིག་གིས་བརྗོད་པ་ལྟར་ན། ད་ལྟ་ས་ཆ་འདི་ལ་སྡོད་མཁན་གྱི་མི་ཚང་མས་ཕན་ཚུན་ངོ་ཤེས་ཀྱི་ཡོད། ཁོང་ཚོ་ཚང་མས་འདས་པོ་སར་ཇེ་ཁོ་ཁྲ་ཁོ་ལ་ངོ་ཤེས་ཀྱི་ཡོད་རེད། Ну, просто война нас как-то དམག་འཁྲུག་གི་རྐྱེན་པས་ང་ཚོ་ཚང་མ་མཉམ་གཅིག་ཏུ་རུག་རུག་བཟོས་ནས་ངོ་ཤེས་ཆགས་སོང་། ད་ལྟ་འདིར་མི་མང་པོ་ལྷག་མ་སོང་། སྔོན་མ་ས་ཆ་འདི་ལ་མི་གྲངས་72000་ནས་2000་ཡས་མས་ཤིག་ཡོད་རེད། ད་ལྟ་མི་2000་ཡས་མས་ཤིག་ལས་མི་འདུག་སྐྱབས་གསོ་རོགས་པ་གནང་མཁན་དེ་འདྲ་ཡོང་བ་ཡིན་ན་ང་ཚོ་ས་ཆ་གཅིག་ལ་ལེན་ག་འགྲོ་གི་ཡོད། Там своя знакомая живут, вот так, Сережа, Сережа, он беспокоился о женщинах, там их шесть человек всего было на весь дом. 2014་ལོ་ནས་བཟུང་གྲོང་སྡེ་འདི་བཞིན་དམག་འཁྲུག་གི་གཡུལ་ས་ཆགས་པ་དང་། ན་ནིང་ལོ་ལ་ཨུ་རུ་སུ་ཡིས་བཙན་འཛུལ་བྱས་པའི་རྗེས་སུ། མི་མང་ཆེ་བ་རྗེས་སུ་བྲོས་བྱོལ་ལ་ཕྱིན་པ་རེད། གཞིས་ཤུལ་ལ་བསྡུས་པའི་མི་ཚོ་ཡིས་ཕྱོགས་མཐའ་ཁག་ནས་ཡོང་བའི་རོགས་ཚོགས་ཀྱིས་མཁོ་སྤྲོད་བྱས་པའི་ཟ་མ་དང་ཆུ་ལ་བརྟེན་ནས་འཚོ་གནས་བྱེད་ཀྱི་ཡོད་རེད། སར་ཀེ་ཁོ་ཁྲ་ཁོ་ལ་ཞུ་བའི་འདས་པོ་དེ་ནི་ས་ཆ་འདི་ལ་སྐབས་ཐོག་ལ་བཟོས་པའི་འཕྲལ་སེལ་གྱི་དུར་ས་དང་མེ་ཏོག་ལྡུམ་རའི་ནང་ཞིང་ཁ་སོགས་སུ་དུར་སྦས་བྱས་ནས་བཞག་ཡོད་པའི་འདས་པོ་རྣམས་ཀྱི་ནང་གི་གཅིག་རེད། གྲོང་སྡེ་འདི་ཡི་དུར་ས་ངོ་མ་དེ་སྤྱི་ལེ་འགའ་ཤས་ཀྱི་རྒྱང་ཐག་གི་མཚམས་ཀྱི་མདུན་ཕྱོགས་ཀྱི་གཡུལ་སའི་ནང་ལ་ཡོད་པ་རེད། གྲོང་སྡེའི་ནང་ལ་སླེབས་པ་ན་ལྕགས་ཁྲབ་འཁོར་ལོ་དང་མེ་སྒྱོགས་དེ་ཚོ་ཐོག་ཁང་གི་རྒྱབ་ལོགས་སུ་བསྐོང་ནས་བཞག་འདུག་ཅིང་། ཁོ་ཚོ་ག་བ་ཡོད་མེད་ཤེས་རྟོགས་མི་ཡོང་རྒྱུ་ཡི་ཆེད་དུ། ང་ཚོ་ལ་དེ་ཚོ་པར་རྒྱག་མི་ཆོག་ཅེས་བརྡ་འབྱོར་བྱུང་། མེ་སྒྱོགས་བརྒྱབ་པའི་སྒྲ་ཆེན་པོ་དེ་གྲགས་འོང་དུས་ཨམ་ཅོག་གིས་ཁྱོན་ནས་བཟོད་ཀྱི་མི་འདུག། За что это всё? Один вопрос. И прошлый раз. ང་ཚོ་འདི་འདྲ་བྱེད་དགོས་དོན་ག་རེ་ཡིན་ན། འདི་ནི་ངའི་སེམས་ལ་ཡང་ཡང་འཁོར་བའི་དྲི་བ་ཞིག་རེད། ངས་རྟག་པར་དྲི་བ་འདི་འདྲི་གི་ཡོད། ཁོ་ཚོ་ཡིས་ང་ཚོའི་མི་མང་དཀྱུས་མ་ཚོ་ལ་སྡུག་པོ་བཏང་དོན་ག་རེ་ཡིན་ན། དམག་འཁྲུག་གིས་ཡུ་ཀེ་རེན་མི་མང་གི་རྒྱལ་གཅེས་ཀྱི་སེམས་ཤུགས་སྤར་ཡོད་ཅིང་། མི་མང་པོ་ཞིག་གིས་དམག་འཁྲུག་དེ་ཕམ་ན་ཕམ་གཅིག་དང་རྒྱལ་ན་རྒྱལ་གཅིག་གིས་གཏོར་མ་ཆུ་ལ་གཡུག་ན་རྒྱལ་སྤྱིའི་གོ་ཐག་གསལ་པོ་མ་ཆོད་བར་དུ་མཚམས་འཇོག་རྩ་བ་ནས་བྱ་རྒྱུ་མིན་པའི་བསམ་བློ་ཡོད་པ་རེད། ཡིན་ན་ཡང་ས་ཁའི་རྒྱང་ཐག་རིང་པོར་གནས་པའི་ཤར་ཕྱོགས་ཀྱི་ས་ཁུལ་དེའི་ཚེ་སྲོག་མ་ཤོར་བར་འཚོ་བསྡད་པའི་མི་ཉུང་ཤས་ཤིག་ཡོད་པ་དེའི་ནང་། ཨུ་རུ་སུ་ལ་འདོད་མོས་ཡོད་མཁན་གྱི་མི་ནི་དེ་ཙམ་རྙེད་ཁག་པོ་མ་རེད། ང་ཚོ་ཡིས་ཐུབ་པའི་མི་མང་ཆེ་ཤོས་ཀྱིས་ཡོངས་གྲགས་ཀྱི་ཐོག་ནས་ཕྱོགས་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་སྟོན་གྱི་མེད་པ་དང་། ཁོང་ཚོ་ཡིས་མ་འོངས་པའི་ཟླ་བ་འགའ་ཤས་ཀྱི་རིང་ལ་ཡང་ན་ལོ་འགའ་ཤས་ཀྱི་རིང་ལ་དོན་དམ་དུ་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་དང་། ས་ཆ་འདི་སུ་ཡི་དབང་སྒྱུར་འོག་ཏུ་འགྲོ་རྒྱུ་ཡིན་མིན་ཚོད་ཐིག་གི་མི་འདུག་དེར་བརྟེན་མིང་ལ་གྷི་ལིན་ན་ཞེས་འབོད་པ་ཞིག་གིས་ཡོངས་གྲགས་ཀྱི་ཐོག་ནས་ཁོ་ཚོ་ཡིས་མེ་འཕེན་མཚམས་འཇོག་བྱེད་རོགས་བྱས་ན་རྒྱལ་ཁ་སུ་ལ་ཐོབ་ནའང་མོ་ལ་ཁྱད་པར་མི་འདུག་ཅེས་དང་། ང་ལ་དགོས་པ་དེ་ཞི་བདེ་ཡིན། ལྷིང་འཇགས་ཡིན་ཞེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་རིང་མིན་ཝེད་ནམ་ལ་འཚམས་འདྲི་གཟིགས་སྐོར་གནང་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ད་ལོ་ནི་ཨ་མི་རི་ཀ་དང་ཝེད་ནམ་རྒྱལ་ཁབ་གཉིས་བར་མཐུན་གྲོགས་ཀྱི་འབྲེལ་ལམ་བཙུགས་ནས་མི་ལོ་10་ཧྲིལ་པོ་འཁོར་བའི་ལོ་ཡིན་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཝེད་ནམ་ནང་དུ་མ་ཕེབས་གོང་སྟེ། ཟླ་བ་གོང་མའི་ཟླ་མཇུག་ཙམ་ལ་ཨ་མི་རི་ཀ་དང་ཝེད་ནམ་རྒྱལ་ཁབ་ཀྱི་དབུ་ཁྲིད་བར་ཞལ་པར་བརྒྱུད་ནས་གྲོས་མོལ་བྱུང་ཡོད་པ་རེད། Part of these discussions. རྒྱལ་ཁབ་ཕྱོགས་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ནས་ཕན་ཚུན་གྱི་རྒྱལ་ས་ལ་འཚམས་འདྲི་ཕེབས་རྒྱུའི་སྐོར་ནས་གྲོས་མོལ་བྱུང་ཡོད་རེད་དེ། འཚམས་འདྲི་ཕེབས་པའི་དུས་ཚོད་ཏག་ཏག་ཅིག་གཏན་འཁེལ་བྱུང་མེད་པ་རེད། ཡིན་ནའི་སྲིད་འཛིན་བྷའི་ཏེན་དང་ཝེད་ནམ་རྒྱལ་ཁབ་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཝུན་ཧྥུ་ཁྲུང་གི་བར་ཞལ་པར་གྲོས་མོལ་ལས། ད་ལོར་རྒྱལ་ཁབ་ཕྱོགས་གཉིས་བར་ཐུན་མོང་གི་ཁེ་ཕན་ཡར་རྒྱས་གཏོང་ཕྱོགས་སྐོར་ལ་བཀའ་མོལ་གནང་ཡོད་པ་རེད། At some point this year. ན་ནིང་ལོའི་སྤྱི་ཟླ་10པའི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་ལས་ཡུན་གསུམ་པར་བསྡད་རྒྱུ་གཏན་འཁེལ་བྱུང་ཚར་མ་ཐག་ཝེ་ནམ་འགོ་ཁྲིད་ཝུན་ཧྥུ་ཁྲུང་པེ་ཅིང་དུ་འཚམས་འདྲིར་ཕྱིན་ཡོད་པ་རེད། ཨ་མི་རི་ཀས་ཝེ་ནམ་རྒྱལ་ཁབ་དང་འབྲེལ་ལམ་ཡར་རྒྱས་བཏང་ནས་འཐབ་ཇུས་ཐོག་གི་མཐུན་གྲོགས་ཀྱི་འབྲེལ་བ་འཛུགས་རྒྱུར་གྲ་སྒྲིག་ཨང་གསར་ཡིན་ཡང་། ཝེ་ནམ་ཕྱོགས་ནས་རྒྱ་ནག་གི་གནོན་ཤུགས་སྤྲོད་རྒྱུར་དོགས་ནས་ད་བར་དེ་ཡི་ཐད་གཟབ་ནན་བྱེད་དགོས་པ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། Vietnam does not want to send a signal to China. ཝེ་ནམ་གྱིས་རྒྱ་ནག་ལ་ཁོ་ཚོ་ཨ་མི་རི་ཀ་དང་འབྲེལ་ལམ་ཧ་ལས་པ་ཉེ་པོ་ཡོད་པའི་བརྡ་གཏོང་འདོད་ཡོད་མ་རེད། འདས་ཟིན་པའི་ལོ་རྒྱུས་ཁྲོད་དུ་ཝེ་ནམ་གྱིས་ཨ་མི་རི་ཀ་དང་འབྲེལ་བ་ཐག་ཉེ་རུ་བཏང་ཡོད་པ་དང་དུས་མཉམ་དུ་ཁོ་ཚོ་ཡིས་རྒྱ་ནག་བར་གྱི་འབྲེལ་ལམ་ཡང་ཡར་རྒྱས་གཏོང་ཐབས་བྱས་ཡོད་པ་རེད། Have taken a step forward. ད་ལན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཝེ་ནམ་ནང་དུ་ཕེབས་པ་དེ་ནི་ན་ནིང་ལོའི་སྤྱི་ཟླ་5པའི་ནང་དུ་བྷི་ལིན་ཁེན་མཆོག་ཤར་ཨེ་ཤེ་ཡ་མནའ་འབྲེལ་ཚོགས་འདུ་ཡི་ཐོག་ཏུ་ཝེ་ནམ་གྱི་དཔོན་རིགས་ཚོ་དང་མཇལ་མོལ་བྱུང་ཡོད་པ་དང་། གཞན་2021ལོར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་མཆོག་ཝེ་ནམ་ནང་དུ་ཕེབས་ནས་ད་བར་ཨ་རིའི་མཐོ་རིམ་དཔོན་པོ་ཞིག་ཡུལ་དེར་འཚམས་འདྲིར་ཕེབས་པ་ཐོག་མ་དེ་ཆགས་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། ཁ་སང་གཟའ་ཕུར་བུའི་ཉིན་མོར་ཐེ་ཝན་གྱི་དབུས་ཐའེ་ཆུང་གྲོང་ཁྱེར་ནང་མི་མང་ཚོས་ཛ་དྲག་གནས་སྟངས་ལ་གྲ་སྒྲིག་སྦྱོང་བརྡར་བྱས་ཡོད་པ་རེད། ལོ་འཁོར་གྱི་འཆར་གཞི་བཏིང་བ་ལྟར་ལག་བསྟར་བྱས་པའི་སྦྱོང་བརྡར་དེ་ནི་གཙོ་བོ་རང་བྱུང་གོད་ཆག་དང་ཛ་དྲག་གནས་སྟངས་གཞན་ལ་གྲ་སྒྲིག་ཚད་མཐོ་རུ་གཏོང་ཆེད་ཡིན་ཡང་། ཡུ་ཀེ་རེན་ལ་དམག་ལངས་པ་དང་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ནས་ཉེན་ཁ་ཆེ་རུ་འགྲོ་བའི་སྐབས་སུ་དམག་ལ་གྲ་སྒྲིག་བྱེད་སྟངས་ཀྱི་རིམ་པ་དེ་ཁ་སྣོན་བྱས་ཡོད་འདུག། ཉེ་ཆར་གཟའ་ཟླ་བ་བར་དུ་ཉིན་གསུམ་གྱི་རིང་ལ་རྒྱ་ནག་བཅིངས་འགྲོལ་དམག་གིས་ཐེ་ཝན་གྱི་མཐའ་འཁོར་ལ་དམག་སྦྱོང་བྱས་ཡོད་པ་དེ་ནི། བདུན་ཕྲག་སྔོན་མར་ཨ་མི་རི་ཀའི་ས་ཐོག་ལ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མེ་ཁ་ཐི་ཡིས་ཐེ་ཝན་གྱི་སྲིད་འཛིན་ཚའེ་ཨི་ཝེན་མཇལ་འཕྲད་གནང་བ་ལ་འཁོན་ལན་སློག་པ་ཆགས་ཡོད། ཐེ་ཝན་མཐའ་བསྐོར་བའི་སྐབས་ལ་དམིགས་ཚད་བཟུང་ནས་རྒོལ་རྡུང་གཏོང་རྒྱུ་དང་། ཐེ་ཝན་མཚོ་གླིང་ཡོངས་རྫོགས་བཀག་སྐྱིལ་བྱེད་པའི་སྐབས་སུ་འཐབ་འཛིང་གནམ་གྲུ་དང་འབར་མདེལ་འཁྱེར་བའི་གནམ་གྲུ་བཅུ་གྲངས་མང་པོ་བཏང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་དོན་ལ། ལོ་འདིའི་ཕྱི་ཟླ་2པར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་པ་དྲུག་ལས་གྲུབ་པའི་རུ་ཁག་ཅིག་གིས་རྒྱ་ནག་གཞུང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། ལྷག་པར་དུ་ངལ་རྩོལ་བའི་ཐོབ་ཐང་ལ་བཤུ་གཞོག་རྒྱ་ཆེན་པོ་འགྲོ་བཞིན་པར་བློ་འཚབ་བསྟན་ཡིག་འབྲེལ་བྱས་འདུག། དེ་ནི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་གྲོང་གསེབ་པ་མང་པོ་གླ་ཕོགས་ཉུང་ངུ་ལས་མེད་པའི་བཟོ་གྲྭ་ཆེ་ཁག་ལ་ལས་ཀ་གཏོང་གི་ཡོད་པར་བརྟེན། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གི་བྱེད་སྒོ་ཆོས་ལུགས་ལ་དོ་ཕོག་འགྲོ་གི་ཡོད་པ་ནན་བརྗོད་བྱས་པ་མ་ཟད། ཡིག་འབྲེལ་དེའི་ནང་ལ་རྒྱ་ནག་གཞུང་སོ་སོས་2015ནས་2020ནང་ཚུད་ལ་བོད་ཀྱི་ཞིང་འབྲོག་མི་ས་ཡ་2.8་ཞིང་ལས་དང་ཕྱུགས་ལས་སོགས་ནས་གྲོང་ཁྱེར་ཁག་ཏུ་བཟོ་གྲྭ་ཁག་ཏུ་བཏང་པ་དང་། དེ་ཡང་2020ལོ་གཅིག་པུར་མི་འབུམ་6བཏང་པ་ངོས་ལེན་བྱས་པའི་གནས་ཚུལ་དེ་གླེང་ཡོད་འདུག། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱིས་དགག་བྱ་བྱས་ཀྱང་། རྒྱ་གར་གྱི་G20འམ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་20འི་ཚོགས་འདུ་ནི་སོ་སོའི་མངའ་ཁོངས་སུ་གཏོགས་པའི་ཇམ་མུ་དང་ཀ་ཤི་མིར་ལ་དྭགས་ནང་འཚོགས་རྒྱུར་རང་དབང་ཡོད་རེད་ཅེས་ལན་འདེབས་བྱས་འདུག། པ་ཀི་སི་ཐན་གྱིས་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་ནང་ལ་རྒྱལ་ཁབ་20འི་ཚོགས་འདུ་འཚོགས་རྒྱུ་ནི་རྒྱལ་སྤྱིའི་ཁྲིམས་རྡོག་རོལ་འགན་འཁུར་མེད་པའི་སྒོ་ནས་བཏང་བ་བརྩིས་འདུག། རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་རིན་དམ་བག་ཆི་ཡིས། ये जो G20 के जो इवेंट्स हो रहे हैं, ये जो मीटिंग्स हो रही हैं, ये पूरे भारत में རྒྱལ་ཁབ་20འི་ཚོགས་འདུ་དང་བྱེད་སྒོ་ནི་རྒྱ་གར་ཁྱོན་ཡོངས་ལ་འབྱུང་བཞིན་ཡོད་པར་བརྟེན། རྒྱ་གར་གྱི་མངའ་ཁོངས་ཁ་བྲལ་ཐབས་མེད་པར་ཇམ་མུ་དང་ཀ་ཤི་མིར་ལ་དྭགས་ནང་འཚོགས་རྒྱུ་ནི་རང་བཞིན་ཆགས་ཡོད་རེད་ཅེས་བརྗོད་འདུག། ཡང་བདུན་ཕྲག་འདིར་རྒྱ་གར་གྱི་ནང་སྲིད་བློན་ཆེན་ཨ་མིད་ཤཱ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ས་མཚམས་ཉེ་འཁྲིས་ཀྱི་རྒྱ་གར་གྱི་གྲོང་གསེབ་ཁག་དང་འབྲེལ་ལམ་ཡར་རྒྱས་ཀྱི་ལས་གཞི་དབུ་འབྱེད་ཆེད་ཕེབས་པ་ལ། རྒྱ་ནག་གཞུང་གིས་མངའ་ཁོངས་བདག་དབང་ལ་རྡོག་རོལ་བཏང་བ་བརྩིས་པ་དང་སྦྲགས་ངོ་རྒོལ་བྱས་འདུག། ལོ་རྒྱུས་ནང་རྒྱ་ནག་རྒྱ་གར་དབར་ལ་ས་མཚམས་མེད་ཀྱང་། བོད་ས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྗེས་ལ། རྒྱ་ནག་གཞུང་གིས་བོད་མངའ་ཁོངས་ལ་བརྩིས་ནས་བདག་དབང་ལེན་གྱི་ཡོད་ཀྱང་། དབྱིན་ཇི་དང་བོད་དབར་མེག་མོ་ཧན་ས་ཐིག་གཞིར་བཟུང་མོན་རྟ་དབང་ནི་རྒྱ་གར་མངའ་ཁོངས་ཡིན་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།